ཨོ་རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ད་ང་རང་ཚོའི་བོད་ཀྱི་ལོ་རྒྱུས་ནང་ལ་ཡ། ཨ་ནི་བོད་ཀྱི་ཆོས་རྒྱལ་སྲོང་བཙན་སྒམ་པོའི་ཡབ་གནམ་རི་སྲོང་བཙན་གྱི་གོང་ལ་ཡ། ཨ་ནི་ང་རང་ཚོའི་འཕན་པོའི་ལུང་པའི་མིང་ལ་ཡ་ཡུལ་ངལ་པོ་ཟེར་གྱི་ཡོད་པ་ད། ཨ་ནི་དེ་ལ་རྒྱལ་ཕྲན་ཅིག་ཆགས་རྗེས་རྒྱལ་པོ་དེའི་མིང་ལ་ཟིང་པོ་རྗེ་ཁྲི་འཕང་གསུམ། རྒྱལ་པོ་དེ་བཞུགས་སའི་མཁར་དེའི་མིང་ལ་ཡ་མཁར་ཡུལ་ན་འདུག་སེ་ལོ་རྒྱུས་ནང་གསལ་གྱི་ཡོད་རེད། ཨོ་ད་མཁར་ཡུལ་ན་དེ་ག་པར་ངོས་འཛིན་ཞུ་གི་ཡོད་རེད་ཞུས་པ་ཡིན་ན། ད་དེང་སང་ཞིབ་འཇུག་གནང་མཁན་མང་ཆེ་གིས་ཡ། ཨ་ནི་ཡི་ང་རང་ཚོ་འཕན་པོ་ལྷུན་གྲུབ་རྫོང་ལྕང་ཤར་ཤང་བྱང་ངོས་ཀྱི་རི་སྣའི་སྒང་ལ་ཡ། སྔར་འབྲི་གུང་བཀའ་བརྒྱུད་དང་ཨ་ནི་འབྲེལ་བ་ཆེན་པོ་ཡོད་པའི་ཡ། དགོན་པ་ཟིང་པ་སྟག་མགོ་ཟེར་ཡག་གི་དགོན་པ་དེ་ཤུལ་རྒྱ་ཆེན་པོ་ཅིག་ཡོད་རེད་བ། ད་དེ་ལ་ཡང་ངོས་འཛིན་དང་ཚོད་དཔག་དེ་འདྲ་གནང་གི་ཡོད་རེད། དེ་ལ་ཡང་རྒྱུ་མཚན་དེ་ག་རེ་ཞུ་དགོས་རེད་ཟེར་ན། ཕྱོགས་གཅིག་ནས་བཤད་པ་ཡིན་ན། ད་ས་ཆ་ས་མིག་ཡག་པོ་དང་ཨ་ནི་འཚོ་གནས་ཀྱི་ཡ་མཐུན་རྐྱེན་འཛོམས་པོ་ཡོད་ས་དེ་ཚོ་ལ་ཡ་ལོ་རྒྱུས་རིམ་བྱུང་ནང་ལ་ཨ་ནི་ཐེངས་མ་གཅིག་ཙམ་མ་ཡིན་པ་གཉིས་གསུམ་དེ་འདྲ་བེད་སྤྱོད་བཏང་པ་དེ་འདྲ་ཡང་ཡང་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཡང་སྔར་གྱི་མཁར་སྒང་ལ་ཡ་ཕྱིས་སུ་དགོན་པ་བཏབ་པའི་ཡ་ཨ་ནི་ཉེན་ཁ་ཡོད་པ་དེ་འདྲ་གཅིག་བྱས། དེ་ནས་ད་ལྟའི་དགོན་པ་ད་གའི་མིང་ལ་ཡ་ཟིང་པ་སྟག་མགོ་ཟེར་མིང་དེ་བསྡད་ཡོད་པ་དང་། དགོན་པའི་ཡོད་སའི་རིའི་འདབས་ལ་ཡ་སྔར་ཟིང་པ་ཟེར་ཡག་གི་ཡ་ཨ་ནི་གྲོང་ཚོ་ཆུང་ཆུང་བྱས་དེ་ལ་མི་ཚང་ཁ་ཤས་ཅིག་ཡོད་པ། ལྷག་པར་དུ་ད་ལྟའི་ཟིང་པ་སྟག་མགོ་ཡོད་སའི་ཤུལ་གྱི་ཨ་ནི་རི་སྣ་དེ་ག་པར་ཆགས་རེད་ཟེར་ན། འཕན་པོའི་ནང་གི་ཡ་ཡུང་བ་ཟེར་བྱས་ལུང་པ་ཕུ་ཐག་རིང་པོ་ཅིག་ཡོད་རེད་བ། ལུང་པ་དེའི་ཤར་གྱི་ཡ་ཨ་ནི་སྣེ་ལ་ཡ་ཆགས་ཡོད་རེད། དེ་འདྲ་ཡིན་དུས་ཡུང་བའི་སྣ་ལ་ཆགས་པས་ན་ཨ་ནི་ཡུལ་ན་འདུག་སེ་འདྲ་འབྲེལ་བྱས་པ་ཡིན་ན་ཏག་ཏག་འགྲོ་ཐུབ་ཀྱི་ཡོད་རེད། ཨོ་རྒྱུ་མཚན་དེ་འདྲ་ལ་བརྟེན་བྱས་ཡ་ཨ་ནི་ཞིབ་འཇུག་གནང་མཁན་ཚོས་ཡ་འདུག་སེ་ཚོད་དཔག་གནང་གི་ཡོད་རེད། དེ་ལ་ཡ་ཨ་ནི་ཅིག་ག་སོ་རེད། རྒྱུ་མཚན་གཏན་ནས་མེད་པ་དེ་འདྲ་མ་རེད་ཞུ་ཡ་ཡིན། ཐུགས་རྗེ་ཆེ།